འོས་གཞི་བགྲོ་གླེང་ཅིག་གོ་སྒྲིག་ཞུས་ཡོད། ཨ་ནི་འདི་ད་ལྟ་དྲ་རྒྱའི་ལམ་ནས་ཝེབ་ཀ་སི་ཊི་བརྒྱུད་ནས་ཡུ་རོབ་ཚང་མ་ལ་ཨ་ནི་འདི་དེ་གི་གོ་སྐབས་དེ་འདྲ་ཡོད་རེད། སྤྱིར་བཏང་དང་པོ་དངོས་གཞི་བྱེད་དུས་ང་ཚོའི་གི་ད་ང་རང་ཚོའི་ཧ་གོ་བའི་གི་མི་ཚུལ་མང་ཆེ་ལ་ཨ་ནི་འོས་ཤོག་དེ་ཕུལ་བ་ཡིན། ག་ཚོད་གོ་སྐབས་དེ་ཕུལ་བ་ཡིན། ཡིན་ན་ཡང་ད་ལན་དེ་ཆུང་དྲགས་ཀ་རེ་ལགས་དང་དབང་པོ་བཀྲས་མཐོང་ལགས་དེ་ཕེབས་ཐུབ་པ་རེད། ཨ་ནི་གཞན་དག་དེ་ག་དེ་ཕེབས་མ་ཐུབ་པ་དང་ཕེབས་འདོད་མེད་པ་དེ་འདྲ་མ་རེད་དེ། ངས་རྣམ་པ་ཚོ་ལ་དེ་ཁོང་ཚོའི་གི་གྲོས་འཆར་དང་། ཨ་ནི་ཁོ་རང་ཚོའི་ལོ་རྒྱུས་འདི་ཚིག་དེ་ཤོག་དེ་འདྲ་ཕུལ་ཡོད། གལ་སྲིད་ཤོག་མ་འདང་མཁན་ཡོད་ན་ང་ཚོ་ཡང་བསྐྱར་ཕུལ་གྱི་ཡིན། ཨ་ནི་ད་ལྟ་འདི་གོ་སྒྲིག་བྱེད་དགོས་ཡི་རྒྱུ་མཚན་ལྟེ་བ་དེ་ངས་ཏོག་ཙམ་ཞུ་གི་ཡིན། སྤྱི་ཟླ་8པའི་གི་ཏ་རིག་26ཉིན་ཀ་ང་རང་ཚོའི་ད་རིགས་གཅིག་རྐང་འཛིན་གྱི་སློབ་སྦྱོང་བྱེད་མཁན་ཚེ་སྟོབས་རྒྱལ་ལགས་ཀྱིས་ཨ་ནི་དེ་ལོན་ཌོན་ལ་ལོན་ཌོན་ནས་ལ་ཨ་ནི་དེ་འདྲས་ཅིག་བྱས་ན་ཡག་པོ་འདུག་གསུངས་བྱུང་། ཨ་ནི་ད་ག་ནང་བཞིན་ང་ཚོས་མོས་མཐུན་བྱས་རྗེས་ཨ་ནི་ད་རིང་འདི་འདྲས་འདི་གོ་སྐབས་བྱུང་བ་རེད། མང་ཆེ་བ་དེ་ངས་ཀྱི་ཨ་ནི་དེ་གསལ་བཤད་ཞུ་མ་རེད། དེ་ལ་ད་ལྟ་ངས་ཀྱི་གསལ་བཤད་ཞུ་ཡའི་ལྟེ་བ་དེ་ག་རེ་རེད་ཟེར་ན། ད་རིང་ང་རང་ཚོ་དེ་ལ་འཛོམས་ཡས་འདི་ཨ་ནི་ང་རང་ཚོ་སྤྱི་འཐུས་བསྐོ་བཞག་བྱེད་ཡས་ཀྱི་དོན་དག་འཛོམས་ཀྱི་ཡོད་རེད། ལོན་ཌོན་ནས་འདི་གོ་སྒྲིག་བྱེད་ཡས་འདི་དངོས་གནས་དཀའ་ལས་ཁག་པོ་འཕྲད་སོང་། མི་མང་པོ་ཅིག་ལ་ཨ་ནི་རྒྱབ་རྟེན་བྱ་དགོས་ཐུག་པ་རེད། ཨ་ནི་ད་ག་ནང་བཞིན་གྱི་མི་སུ་ལ་ཨ་ནི་རོགས་རམ་ཞུས་པ་ཡིན་ནའི་ཚང་མས་མ་བསྐུལ་དང་བླངས་ངང་ནས་ལགས་སོ་ཟེར་བ་དེ་ངས་ཚང་མ་ཐུགས་རྗེ་ཆེ་ཡིན། ཨ་ནི་ཡུ་རོབ་ནང་ནས་ད་རིང་ལོན་ཌོན་གཅིག་པོ་མིན་པ་སུའི་ཙི་ལན། སྦེལ་ཇམ། ཧང་ག་རི། ཕོ་ལན། ས་ཕྱོགས་ག་པར་ཡོད་ནའི་ཝེབ་ཀེམ་ང་ཚོ་གི་བརྒྱུད་ནས་ཨ་ནི་དྲ་རྒྱའི་བརྒྱུད་ནས་འདི་འདྲ་བྱས་ཐུབ་པ་དེ་ངས་ལོན་ཌོན་ནས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ཆབས་ཅིག་ཏུ་ཨ་ནི་ད་གིན་ངས་གོང་དུ་ཞུས་པ་ནང་བཞིན་ཨ་ནི་ད་ལྟ་དེ་ངས་ཀྱི་ག་འདྲས་མི་མང་པོ་ཅིག་ལ་དེ་འདྲས་རྒྱབ་རྟེན་བྱ་དགོས་ཐུག་པ་རེད། ད་འདི་ནང་ནས་གཙོ་བོ་དེ། Tibetan Youth UK གི་ད་རིང་གི་གོ་སྒྲིག་བྱེད་ཡས་དང་ཁོ་རེ། ད་སྟབས་བདེ་བོའི་ཅིག་མཐོང་ཡས་འདྲ་དེ་འདྲའི་གོ་སྒྲིག་བྱས་པ་དེ་ཨ་ནི་ཁོ་ཚོ་ལ་ཐུགས་རྗེ་ཆེ། ཨ་ནི་ད་ག་ནང་བཞིན་ཀུན་བཟང་ལགས་དེ་ཀུན་བཟང་ཆོས་སྒྲོན་ལགས་ནི་ལོ་12ལྷག་ཙམ་རིང་ལ་བོད་རིགས་ཚོགས་པའི་གི་ཨ་ནི་ལས་འགུལ་སྣ་ཚོགས་བྱས་ཏེ་བཞུགས་མཁན་གྱི་དེ་འདྲའི་གི་བོད་རིགས་ཅིག་རེད། ལོན་ཌོན་བོད་རིགས། འདི་གི་ཨ་ནི་ང་ཚོ་ཞུ་དུས་སྐབས་སུ་ལ་མ་བསྐུལ་དང་བླངས་ངང་ནས་ཨ་ནི་འདི་བྱས་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་གཅིག་བྱས། དེ་དང་མཉམ་དུ་ལ་ངའི་གི་ལྟེ་བ་འདི་ད་ངོ་སྤྲོད་བྱས་འདི་ཀུན་བཟང་ལགས། ཨ་ནི་ཀུན་བཟང་ལགས་ད་རིང་ཨ་ནི་འདི་གི་ཨ་ནི་དཔྱད་ཞིབ་དང་ཧོ་སི་ཊི་ཟེར་ན་མི་འདུག་ཨ་ནི་དཔྱད་ཞིབ་གནང་མཁན་ཀུན་བཟང་ལགས་རེད། ངས་ཀུན་བཟང་ལགས་ཀྱིས་དེ་ལ་མང་ང་གསུང་གི་རེད། ཨ་ནི་འདི་ཞུ་ཡ་བྱས། ཨ་ནི་ད་འདི་གི་བརྒྱུད་རིམ་གྱི་མདོར་བསྡུས་དེ་ག་རེ་རེད་ཟེར་ན། བརྒྱུད་རིམ་གྱི་མདོར་བསྡུས་དེ་ག་རེ་བྱེད་དགོས་ཟེར་ན། ད་རིང་ནས་རྣམ་པ་གཉིས་ཕེབས་པ་དེ་ཨ་ནི་ང་ཚོ་གི་བཀྲ་ཤིས་བདེ་ལེགས་དང་དགའ་བསུ་ངང་ནས་རྣམ་པ་གཉིས་ལ་ཨ་ནི་ཀུན་བཟང་ལགས་ཀྱིས་ད་གསུང་གི་རེད། ཨ་ནི་གོ་སྐབས་ག་རེ་ཕུལ་བ་དེ་ཨ་ནི་ཀུན་བཟང་ལགས་ཀྱིས་ད་མང་ཆེ་བ་དེ་ག་འདྲས་བྱེད་ཀྱི་རེད། དུས་ཚོད་ག་ཚོད་ཡོད་རེད། དེ་ག་དེ་གསུང་གི་རེད། འདི་དངོས་གནས་དུས་ཚོད་འདི་ཚང་མས་ཀྱི་དྲི་བ་བཏང་མཁན་ཡིན་ན་རེད། དྲི་བ་ལ་ལན་བསྐྱོན་མཁན་ཡིན་ན་རེད། ལན་གནང་མཁན་ཡིན་ན་རེད། ཚང་མ་དུས་ཚོད་འདི་དཔེ་མ་སྲིད་ཡག་པོ་སྟངས་འཛིན་གནང་རོགས་གནང་། ཨ་ནི་སྟངས་འཛིན་པ་ཀུན་བཟང་ལགས་ལ་ངས་ཐུགས་རྗེ་ཆེ་དང་མཉམ་དུ་ཨ་ནི་ང་ཚོའི་གི་མཁས་དབང་དེ་གདན་ཞུ་ཡས་དང་ཨ་ནི་ད་ག་ནང་བཞིན་གྱི་དེ་འོས་མི་གཉིས་ཕེབས་པ་དེ་ཨ་ནི་ཀུན་བཟང་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཐུགས་རྗེ་གནང་། བོད་རྒྱ་གཉིས་ཀྱི་དཀའ་རྙོག་སྐོར་ལ་PhD སློབ་སྦྱོང་ད་མཇུག་སྐྱོང་གནང་བཞིན་པ་རེད། ད་ག་ནང་བཞིན་ལོ་གཅིག་གི་ནང་ལ་ཁོ་རང་ཝོ་རིག་ད་ལྟ་ཆེས་མཐོའི་སློབ་གྲྭའི་ནང་ལ་མང་གཙོ་འཕེལ་རྒྱས་དང་འབྲེལ་བའི་གི་རྒྱལ་སྤྱིའི་ཆབ་སྲིད་ཀྱི་ཐོག་ལ་ཨ་ནི་ག་རེ་ཟེར་རེད། སློབ་དཔོན་གནང་བ་རེད། ལོ་གཅིག་ནང་ལ་ཕ་གི་དགེ་རྒན་གནང་དེ་ལས་གནང་ཡོད་རེད། ཨ་ནི་ད་ཚེ་རིང་སྟོབས་རྒྱལ་ལགས་ཀྱིས་ད་རིང་འདི་ལ་གཏམ་བཤད་ཐུང་ཐུང་ཅིག་གནང་གི་རེད། འདི་བརྗོད་བྱ་དེ་འདི་རེད་ཤག 2011གི་འོས་འདེམས་དང་ཟེར་བ། སྐྱབས་བཅོལ་བོད་མི་གི་མང་གཙོ་དེ་སྲ་བརྟན་ཡོང་ཡས་དང་གོང་བུར་འགྱུར་ཡས་ཀྱི་ཐོག་ལ་འདིའི་ཐོག་ལ་བཀའ་མོལ་གནང་ཡས་ཅིག་རེད་ཤག་ད་ཚེ་རིང་སྟོབས་རྒྱལ་ལགས་སྐོར་ལ་གཅིག་ཞུ་ཡས་ངས་བརྗེད་ཤག 2011ནང་ལ་རྒྱ་ནག་དང་འབྲེལ་བའི་གི་དུས་དེབ་འདི་འདྲའི་ཁ་ཤས་ཅིག་གི་ནང་ལ་ཁོ་རང་གིས་རྩོམ་སྒྲིག་གནང་བ་འདི་འདྲའི་2011ནང་ལ་ཐོན་གྱི་ཡོད་རེད། དེ་ཡང་ཅིག་མཁྱེན་རྟོགས་ཆེད་དུ་ཞུ་ཡས་ཡིན། ཚེ་སྟོབས་རྒྱལ་ལགས། ཚེ་སྟོབས་རྒྱལ་ལགས་ལ་སྐར་མ་8ཡོད། ཨོ་10་སྐར་མ་10་རེད། ཁྱོན་བསྡོམས། ཁྱོན་བསྡོམས་ནས་10་ཡིན། དང་པོ་དེ་དེ་རིང་སྐུ་ཚབ་དོན་གཅོད་ཐུབ་བསྟན་ལགས་དང་ཨ་ནི་གཙོ་སྐྱོང་ཞུ་མཁན་ཨ་ཅེ་ཀུན་བཟང་ལགས། ཨ་ནི་སྤྱི་འཐུས་ཀྱི་འོས་མི་རྣམ་གཉིས་དང་། ཨ་ནི་དེ་རིང་འདིར་འཛོམས་པའི་བོད་མི་ཚང་མ་དང་། ཨ་ནི་འཛམ་གླིང་ས་གནས་ག་ནས་གཟིགས་ཀྱི་ཡོད་པ་ཡིན་ནའི་དེ་རིང་འདིར་རྒྱང་སྲིང་གནང་གི་ཡོད་རེད། ཚང་མར་ངས་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་གི་ཡིན། ཨ་ནི་དང་པོ་